འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་203་དེ་གཅིག་གཟིགས་ན་བསམས། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་203་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་གཅིག་ཆགས་བསྡད་ཡོད་འདུག་ད་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་གཅིག་ཆགས་བསྡད་ཡོད་འདུག་དེ་ཙང་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་གཅིག་ཕེ་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ང་ཚོ་ག་ལ་དེ་འདྲའི་དམག་གི་ཁ་ཕྱོགས་ཡིན་ན་ཡང་མིན་ན་དམག་གི་གནས་སྟངས་འདྲ་བོ་དེ་ད་ཏིས་ཁྱད་མཚར་བོ་འདྲ་བོ་དེ་ལ་ད་འགྲོ་བསྡད་ཀྱི་ཡོད། ད་དེ་ཡང་ཁྱད་མཚར་བོ་འདྲ་བོ་དེ་ག་འདྲ་འགྲོ་གི་ཡོད་ལབ་ན། ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་202་ཀྱི་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཏིས་ད་སེམས་འགྱུར་བ་གཏང་རྒྱུ་རོགས་ཞིག་ཡང་མིན་ན་ཏིས་བསམ་བློ་དེ་འགྱུར་བ་གཏང་རྒྱུ་རོགས་ཞིག་བྱེད་ཀྱི་འདུག་ཟེར་ནས་དེ་རིང་སྐད་ཆ་ཅིག་བཤད་ཡིན་པ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ཏིས་ཡག་ཐོག་ཁ་བོ་དེར་བྱེད་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་ཡུ་རོབ་ལ་ཡང་དེ་འདྲའི་གེས་བཏང་ཡ་གི་འདོད་པ་ཡོད་མདོག་མདོག་དེ་འདྲའི་སྐད་ཆ་བཤད། ད་རྡོག་རྡོག་བཤད་པ་ན་རྦད་དེ་ད་ཡུ་རོབ་ལ་ཡང་རོགས་པ་བྱེད་དང་ཨ་ནི་ཡུ་རོབ་མཉམ་དུ་དེ་འདྲ་གི་ད་མཉམ་རུབ་བྱེད་ཀྱི་འདོད་པ་ཡོད་མདོག་མདོག་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་སྐད་ཆ་བཤད་སྟངས་དང་ཨ་ནི་རྣམ་འགྱུར་སྟོན་སྟངས་མང་པོ་ཞིག་ལ་ལྟ་བ་ཡིན་ན། ཨ་ནི་ད་ཁ་སང་སྔོན་མ་དམག་དང་པོ་རྒྱག་གི་སྐབས་སུ་པུ་ཏིན་དེ་དང་ཨ་ནི་ད་ལྟ་གི་པུ་ཏིན་དེ་གཉིས་ལ་འགྱུར་བ་ཞེ་པོ་ཞིག་ཐེབས་ཡོད་པའི་དེ་འདྲ་གི་ད་རྣམ་འགྱུར་བཟོ་འདྲ་སླེབས་ཀྱི་ཡོད་རེད། ད་དེ་ཡང་དང་པོ་དེ་ལ་འདི་མདང་དགོང་དུ་གང་ལྟར་འདི་ག་རེ་ཟེར་ཡུ་རོབ་ལ་གེས་བཏང་ཡ་དང་དེ་འདྲ་གི་སྐད་ཆ་ཡག་ཐོག་ཁ་བོ་ཅིག་བཤད་སོང་བ། འོ་དེ་འདྲ་བོ་སྐད་ཆ་ཅིག་ཨ་ནི་ད་ད་ལྟའི་ཆ་ལ་མུ་མཐུད་ཁོ་བཤད་བསྡད་ཀྱི་ཡོད་རེད། དཔེར་ན་དེ་འདྲ་བོ་ཞིག་ད་ག་པར་བཤད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་འདི་ཨེ་ཤི་ཡའི་དཀྱིལ་མ་ནང་ལ་ཡོད་རྒྱུ་དེ་འདྲ་འདི་གི་ད་ད་ལྟ་རྒྱལ་ཁབ་ཀ་ཛ་ཀ་སི་ཐན་ལབ་མཁན་འདི་ནང་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་སོང་ང་། ཨ་ནི་དམིགས་བསལ་འདི་གི་ཚོགས་འདུ་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་འདི་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ཚོགས་འདུ་དེ་ནང་ལ་ཨ་ནི་དེར་གསར་འགོད་པ་ཁ་ཤས་ཀྱིས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་བཅར་འདྲི་ཁ་ཤས་ཅིག་བྱས། ཨ་ནི་ད་བཅར་འདྲི་དེ་ཡང་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེང་སང་ཉེ་ཆར་དང་ད་ལྟ་འདི་སྤྱི་ཟླ་10་པ་གི་ཚེས་10་ནས་འགོ་བཙུགས་བྱས་ཨ་ནི་གང་ལྟར་ད་ཉི་མ་གསུམ་བཞི་གི་རིང་ལ་ཨ་ནི་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་རེད། ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་བསྡད་ས་གི་ས་ཁུལ་མང་པོ་ཞེ་པོ་ཞིག་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་ང་། འོ་དེ་ཚོ་ཡི་སྐོར་ལ་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ཁོ་ཚོ་གི་དྲི་བ་ག་ལ་གང་འཚམ་ཅིག་པུ་ཏིན་ལ་དྲིས་ཡོད་རེད། རེད་བ། ད་ཡིན་ན་དེའི་དྲི་བ་དེ་ཚོ་ལ་ཨ་ནི་པུ་ཏིན་གྱིས་ལན་རྒྱག་སྟངས་དེ་ཚོ་ལན་ཏིག་ལོགས་ཀ་འགྲོ་ཞིག་ཡང་མིན་ལན་དེ་ཏིག་ཧང་སང་ཏིག་ཧང་སང་གི་འགྲོ་ཞིག་ཁོས་རྒྱབ་བསྡད་ཡོད་རེད། རྡོག་རྡོག་བཤད་ན་ཨ་ནི་ལན་རྒྱག་ཡོད་སྐབས་སུ་ཏིག་ཡ་རབས་མདོག་ཁ་བོ། ཏིག་ཉམ་ཆུང་མདོག་ཁ་བོ། རྡོག་རྡོག་བཤད་ན་ཨ་ནི་ད་ལན་དཀའ་ངལ་འཕྲད་མཁན་དེ་ང་ཚོ་ར་ཤི་ཡ་རེད་མདོག་མདོག་དེ་འདྲའི་གང་ལྟར་ད་ལན་ཞེ་པོ་ཞིག་གང་ལྟར་པུ་ཏིན་གྱིས་རྒྱག་གི་ཡོད་རེད། ད་དཔེར་ན་ཁོས་ལན་དང་པོ་དེ་ག་རེ་བརྒྱབ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མིན་ན་ད་གང་ལྟར་སང་ཉིན་གནངས་ཉིན་དེ་ཚོ་ད་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་འདྲ་བོ་དང་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་བསྡད་ས་ས་ཁུལ་དེ་ཚོ་ལ་གཏོར་སྐྱོན་བཏང་ཡག་གི་འཆར་གཞི་དང་དེ་འདྲའི་དམིགས་ཡུལ་རྩ་བ་ཉིད་ནས་མེད་ལབ་ད། ཨ་ནི་དེ་རིགས་བཏང་གི་རྒྱུ་མཚན་ཡང་གལ་ང་ཚོ་མཐོང་གི་མི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་སང་སྔོན་མ་གང་ལྟར་ད་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་བཀའ་བཏང་རྗེས་ཨ་ནི་ཡུཀ་རེན་ལ་ག་ཚོད་གཏོར་སྐྱོན་བཏང་སོང་། ད་དེ་ང་ཚོ་མགོ་ཚོས་རེད་བ། ད་དེ་འདྲ་གི་གཏོར་སྐྱོན་ཞེད་སྣང་ཚ་པོ་བཏང་མཁན་གྱི་མི་དེ་གིས་ད་ད་ལྟའི་ཆར་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ད་གལ་ཏེ་དེ་འདྲ་བཏང་གི་འཆར་གཞི་ཡང་མེད། ཨ་ནི་བཏང་གི་རྒྱུ་མཚན་ཡང་མེད་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་སྐད་ཆ་གཉིས་པ་ག་རེ་བཤད་ལབ་ན། ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་གཏོར་སྐྱོན་ག་ཚོད་ཐེབས་རེད། བརྡབ་གསིག་ག་ཚོད་བཟོས་རེད། ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཁག་རེད། ཨ་ནི་ད་སྤྱིར་བཏང་གི་ས་ཁུལ་ག་ཚོད་ལ་ད་རྦད་དེ་གཏོར་སྐྱོན་བཏང་ཚར་རེད། ཐོག་བརྩེགས་ཁང་ཆེན་ག་ཚོད་ཅིག་མེད་པ་བཟོས་ཚར་རེད། རེད་བ། ཨ་ནི་ད་དེ་ཚོ་གཏོར་སྐྱོན་བཏང་མཁན་ཚང་མ་བཏང་ཚར། ད་གང་ལྟར་དཔེ་ཏག་ཏག་བཟོ་ཚར་རེད་རྗེས་ལ་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་སྤྱིར་བཏང་ང་ཚོ་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ང་པུ་ཏིན་གྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཨ་ནི་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་རྩ་མེད་བཟོ་ཡ་དང་ཨ་ནི་དེ་གཏོར་བཤིག་བཏང་ཡ་དེ་གལ་མེད་ལབ་ད། རྡོག་རྡོག་བཤད་ན་ཨ་ནི་ད་ད་རེས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་བཏང་ཡ་དེ་ལ་དམིགས་ཡུལ་དང་མ་སོང་ཡང་མིན་ན་འཆར་གཞི་འདྲ་བོ་དེ་ཏོག་ཙམ་གཞན་པ་ཞིག་ཡོད་མདོག་མདོག་སྐད་ཆ་བཤད་ཀྱི་ཡོད། ད་ང་ཚོ་གི་དམིགས་ཡུལ་དེ་ཨ་ནི་ཡུཀ་རེན་ལབ་མཁན་དེ་རྦད་དེ་གཏོར་བཤིག་བཏང་ཡ་འདྲ་བོ་དང་ཨ་ནི་ཡུཀ་རེན་ལབ་མཁན་དེ་རྦད་རྩ་མེད་བཟོ་ཡ་དེ་ལ་གལ་མེད་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ད་ད་ལྟའི་ཆ་ལ་ག་ད་པུ་ཏིན་དེ་ལ་འགྱུར་བ་ཞེ་པོ་འགྲོ་ཚར་འདུག་བ། ད་དེ་ངས་རྡོག་རྡོག་འགྱུར་བ་ག་འགྲོ་ལབ་ན། ཨ་ནི་ཁ་སང་ཉི་མ་པུ་ཏིན་དེ་ག་འདྲས་ཞེད་སྣང་ཚ་ལབ་ཡི་འདུག་ཨ་ནི་གལ་སྲིད་རྦད་དེ་ཡུཀ་རེན་གྱི་རྦད་དེ་དམག་མི་དེ་ཚོ་ངོས་ནས་ང་ཚོ་གི་ས་མཚམས་དང་བརྒལ་ནས་སླེབས་པས། ཨ་ནི་ས་མཚམས་དེ་ཡང་ད་ཁོ་རང་ར་ཤི་ཡའི་ས་མཚམས་མ་རེད་བ། ར་ཤི་ཡའི་ས་ཚོ་ཡུཀ་རེན་ས་མཚམས་དེ་ལབ་ཀྱི་རེད་བ། འོ་དེ་ཚོ་བརྒལ་ནས་སླེབས་པ་ན་ཨ་ནི་རྦད་དེ་དཔེ་ཞེད་སྣང་ཚ་པོ་ཞིག་བཟོ་གི་ཡིན་ཟེར་ཡུཀ་རེན་ལ། ཨ་ནི་དཔེ་ཞེད་སྣང་ཚ་པོ་བཟོས་དེ་ལ་ཡང་མཚོན་ཆ་ག་རེ་ཡིན་ན་བེད་སྤྱོད་བྱས་ནས་དེ་འདྲའི་སྡིགས་ར་སྤྲད་མཁན་གྱི་མི་དེ་ད་ད་ལྟའི་ཆ་ལ་ཡང་སྐད་ཆ་དེ་འདྲ་བཤད་རྒྱུ་བ། རེད་བ། འོ་དེ་འདྲའི་དཀྱིལ་མ་ཞིག་ནི་ད་གང་ལྟར་པུ་ཏིན་དེ་ཞེ་པོ་འགྱུར་བ་སླེབས་ཀྱི་ཡོད་རེད། ད་དཔེར་ན་ཁོའི་ལན་འདྲ་གསུམ་པ་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་ད་གྲོས་མོལ་བྱེད་ཀྱི་འདོད་པ་ཡོད་ལབ་ད། ད་གྲོས་མོལ་བྱས་དེ་ལ་གང་ལྟར་དེ་འདྲའི་རྒྱལ་སྤྱི་གི་ཚོགས་པ་གལ་ཆེ་བ་འདྲ་བོ་དང་ཡང་མ་སྟོབས་ཆེན་རྒྱལ་ཁབ་ཁ་ཤས་ཀྱིས་དེ་འདྲའི་བར་འདུམ་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་ར་ཤི་ཡ་དེ་ད་ས་ཆ་ག་བ་རེད། དུས་ཚོད་ག་བ་ཡིན་ན་གང་ལྟར་ཡོང་ཆོག་ཆོག་ཡིན་ཟེར་དེ་འདྲ་གི་ད་ལན་དེ་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་པུ་ཏིན་གྱི་ལན་རྒྱག་སྟངས་མང་པོ་ཞིག་བལྟ་བ་ཡིན་ན་ད་ཁོས་འགྱུར་བ་ཞེ་པོ་ཞིག་ཐེབས་ཚར། པུ་ཏིན་ད་པུ་ཏིན་གྱི་གང་ལྟར་ཕི་ཨེ་ད་ག་ལོ་ད་སྐད་ཆ་བཤད་སྟངས་མང་པོ་བལྟ་བ་ཡིན་ན་ཁོ་ཞེ་པོ་འགྱུར་བ་ཐེབས་རྒྱུར་ཆགས་བསྡད་ཡོད་ད། རེད་བ། ད་ཡིན་ན་དེ་འགྱུར་བ་ཐེབས་ཡང་རྦད་དེ་ཡག་ག་ཅིག་ལ་འགྱུར་བ་ཐེབས་ཡིན་མིན་ད་ལྟ་ང་ཚོ་གས་བཤད་དེ་ཐིག་གི་ཡོད་མ་རེད། རྡོག་རྡོག་བཤད་ན་ཨ་ནི་ཡང་དེ་གི་རྒྱབ་ལོགས་ལ་པུ་ཏིན་གྱིས་ད་ཇུས་ངན་ག་རེ་བཤད་མིན་ང་ཚོ་གས་མགོ་ཚོས་ཡ་མ་རེད། རེད་བ། ཡིན་ན་ག་ད་ད་ལྟའི་ཆར་ད་པུ་ཏིན་ངོས་ནས་དེ་འདྲའི་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ཁོ་རང་རང་གི་སྐད་ཆ་བཤད་རྒྱུ་འདི་ད་དེ་འདྲ་འདི་ལ་ང་ཚོ་ད་ཡ་རེད་བ། ད་ཅིག་ལྟ་དང་ང་ཚོ་མགོ་ཚོས་ར་ནི་པུ་ཏིན་ངོས་ནས་ད་ག་འདྲ་རུ་བཤད་ཀྱི་འདུག་ལབ་མཁན་ཅིག། For now, there is no need for massive strikes. There are other goals to achieve for now. Out of, I think, 29 objectives, seven have not been hit the way the Defense Ministry planned. They are dealing with them. With these objectives, there is no need for massive strikes, at least for the moment, for now. As for the future, we'll see. We do not set ourselves the task of destroying Ukraine. No, of course not. Putin was addressing a press འོ་ད་དེ་ད་ལྟ་ག་རེ་ཟེར། ད་ལྟ་དེ་གི་ད་པུ་ཏིན་གྱིས་དེ་འདྲ་གི་ད་ཕར་གསར་འགོད་པ་ཚོ་ལན་རྒྱབ་རྒྱུ་ཡིན་ན་ཡང་མིན་ན་ཁོང་ཚོ་ལ་ཕར་གསལ་བཤད་བྱེད་རྒྱུ་རེད་ད་ཆགས་བསྡད་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཏོག་ཙམ་འགྱུར་ལྡོག་བྱུང་ཡོད་དེ་རེད། ད་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད། ད་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་དེའི་སྒང་ལ་ལྟ་སྟངས་ག་རེ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་པུ་ཏིན་ཏོག་ཙམ་འགྱུར་བ་མ་བཏང་རང་བཏང་ཆགས་ཀྱི་ཡོད་ལབ་རེད། ད་དེ་ཡང་འགྱུར་བ་བཏང་དགོས་ཀྱི་གནད་འགག་དེ་ག་པར་ཐུག་ཡོད་ལབ་ན། ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་གནོན་ཤུགས་ཞེ་པོ་ཅིག་ཡོད་ལབ་ད། ཨ་ནི་གནོན་ཤུགས་དེ་ཡང་ཕྱི་ནང་གཉིས་ཀ་ནས་གནོན་ཤུགས་སླེབས་ཀྱི་ཡོད་ལབ་ད། ད་ཕྱི་ནང་ལབ་པ་ན་ཕྱི་ནས་དང་པོ་ག་རེ་ཟེར་ན་འཛམ་གླིང་རྒྱལ་སྤྱི་གི་ངོས་ནས་ཨ་ནི་ད་པུ་ཏིན་རེད་ཡང་མིན་ན་ར་ཤི་ཡ་ལ་ད་ལྟའི་ཆ་ལ་དཔེ་གནོན་ཤུགས་སླེབས་ཀྱི་ཡོད་ལབ་ད། ད་དཔེར་ན་དང་པོ་གནོན་ཤུགས་དང་པོ་དེ་ག་འདྲ་སླེབས་ཀྱི་རེད་ཟེར་ན། ད་དེ་དེང་སང་ཉེ་ཆར་ད་ང་ཚོ་གིས་ད་གསལ་པོ་གསལ་རྐྱང་ཧ་གོ་སོང་བ། དེ་ག་འདྲ་གསལ་པོ་ཧ་གོ་ལབ་ན། ཨ་ནི་ད་དེང་སང་ད་ལྟ་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་ད་དེ་འདྲའི་ཁོང་ཚོ་གིས་ད་ག་ད་རྒྱལ་ཁབ་ད་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་རྒྱུ་རྒྱལ་ཁབ་ཚང་མ་གི་ངོས་ནས་འོས་ཤོག་བསྡུ་རུ་བ། འོས་ཤོག་བསྡུ་རྗེས་ཡང་སྙིང་ད་ལན་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཟ་ཡས་དང་ཨ་ནི་ཡུཀ་རེན་གྱི་བཙན་འཛུལ་བྱས་ཏེ་འགྲིག་གི་ཡོད་རེད་ཡོད་མ་རེད་དེ་ག་ལ་འོས་ཤོག་བསྡུ་ཡི་སྐབས་སུ་ཨ་ནི་དེའི་ནང་ནས་རྒྱལ་ཁབ་123གི་ངོས་ནས་དེ་འགྲིག་གི་ཡོད་མ་རེད། དེ་ཁྲིམས་དང་འགལ་བ་རེད་ཕར་ངོ་རྒོལ་བྱས་སོང་བ། ཨ་ནི་དེ་གི་ངོ་རྒོལ་བྱས་ན་དེ་འོས་ཤོག་བླུགས་ཡས་དེ་ཚོ་ར་ཤི་ཡས་ཁོ་རང་གི་བསམ་པ་ནང་ལྟར་གྱི་གསང་བའི་ཐོག་བླུགས་ཡོད་མ་རེད། དེ་གི་འོས་ཤོག་དེ་དང་ཁ་ཡོད་ལག་ཡོད་ད་ག་ལ་ང་ཚོ་མིག་མཐོང་ལག་ཟིན་གྱི་འོས་ཤོག་བླུགས་དགོས་པ་རེད་ཨ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་འདི་གི་གཙང་མ་གཙང་རྐྱང་བཟོས་རེད། ག་རེ་གཙང་མ་བཟོས་ལབ་ན་ད་སྤྱི་བཏང་ད་ར་ཤི་ཡའི་ངོས་ནས་ཁ་སང་ཉི་མ་ཁོ་ཚོ་ཐབས་ཤེས་བྱེད་བྱས་རོགས་ག་རེ་བྱས་རེད་ཟེར་ན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཕར་ར་ཤི་ཡ་ལ་ཞེ་པོ་ཞིག་དཀའ་ངལ་སྤྲད་ཀྱི་ཡོད་ན་ཡང་དེ་འདྲ་གི་ར་ཤི་ཡ་ཁོ་རང་རོགས་པ་གསར་པ་དེ་འདྲ་ཨ་ཧྥི་རི་ཀ་ལུང་པ་རེད། ཨ་ནི་ཨེ་ཤི་ཡའི་ནང་ལ་བཙལ་ཡག་གི་ཐབས་ཤེས་ཞེ་པོ་བྱས་སོང་བ། ད་དེ་བྱས་པ་ན་ག་ད་ད་ལྟའི་ཆར་གང་ལྟར་རྒྱལ་ཁབ་མང་ང་དེ་ཨ་ནི་ར་ཤི་ཡ་ལ་ངོ་རྒོལ་བྱས་སོང་བ། རེད་བ། འོ་དེ་གི་དང་པོ་དེ་ལ་ཨ་ནི་ད་གང་ལྟར་ཕྱིའི་རྒྱལ་ཁབ་ནས་གནོན་ཤུགས་ཞེ་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་དེ་ལས་ཡང་གལ་ཆེ། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མིན་ན་ད་དམིགས་བསལ་གྱི་གང་ལྟར་ད་ར་ཤི་ཡ་ཁོ་རང་དང་མཉམ་དུ་དེ་འདྲ་གི་འབྲེལ་བ་ཡག་པོ་ཡོད་རྒྱུ་དེ་རིགས་རྒྱལ་ཁབ་དེ་ཚོའི་ངོས་ནས་ཡང་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་བྱེད་སྟངས་དེ་ལ་ཏོག་ཙམ་དད་པ་མེད་པའི་རྣམ་འགྱུར་བསྟན་གྱི་འདུག་བ། དཔེར་བརྗོད་ཡག་ཤོས་དེ་རྒྱ་དཀར་ནག་གཉིས་དེ། རྒྱ་གར་དང་རྒྱ་ནག་གཉིས་ཆར་གྱི་ངོས་ནས་དེ་ཏོག་ཙམ་ཏག་ཏག་བསྡད་ཀྱི་མེད་པའི་ད་རྣམ་འགྱུར་མང་པོ་བསྟན་ཚར་སོང་བ། ད་དེང་སང་ཉེ་ཆར་རང་། རེད་བ། འོ་དེ་འདྲ་གི་གང་ལྟར་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་པུ་ཏིན་པ་དེ་མཁྲེགས་པོ་ཞེ་པོ་བསྡད་པ་ན་གང་ལྟར་དེ་གི་ཏག་ཏག་ཞིག་བསྡད་མ་སོང་ན་ད་དེ་འགྱུར་བ་བཏང་གི་ངས་དེ་འདྲ་གི་དེ་འདྲ་བོ་ཞིག་སླེབས་རེད་ལབ་བསྡད་ཀྱི་རེད། ད་དེ་ཕྱི་ནས་གནོན་ཤུགས་དེ་རེད་བ། ཨ་ནི་ནང་གི་གནོན་ཤུགས་དེ་ད་ར་ཤི་ཡ་ཁོ་རང་ནང་ལ་ད་ད་ལྟའི་ཆར་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་ད་སྤྱིར་བཏང་ཁ་སང་ཉི་མ་དམག་དེ་དང་པོ་རྒྱག་སྐབས་སུ་ད་ཨ་ནི་ཁོ་ལ་དེ་འདྲ་གི་ད་དཔེ་དཀའ་ངལ་འཕྲད་མཁན་འདྲ་བོ་དང་ཨ་ནི་ངོ་རྒོལ་བྱེད་མཁན་དེ་ཞེ་དྲག་དེ་རེད་པ་ཞེད་སྣང་སོགས་བྱུང་ཡོད་མ་རེད་བ། ད་སྤྱིར་བཏང་དང་པོ་ད་བྱུང་ཡོད་རེད་དེ། ཡིན་ན་དེ་ཚོ་ཚང་མ་གང་ལྟར་ཁོས་ཏག་ཏག་བཟོ་ཐུབ་རེད་བ། ད་ཡིན་ན་རྗེས་ལ་གང་ལྟར་ད་མཐའ་མ་རྦད་དེ་དམག་དེ་ཤོར་འགྲོ་ཤོར་འགྲོ་བྱེད་སྐབས་སུ་ཨ་ནི་པུ་ཏིན་གྱི་ངོས་ནས་དེ་འདྲ་གི་བཀའ་ཞེད་སྣང་སོགས་བཏང་རྗེས་ཨ་ནི་གང་ལྟར་ར་ཤི་ཡའི་མི་མང་པོ་ཞེ་པོ་ཅིག་དམག་ལ་འགྲོ་དགོས་འདུག་ལབ་མཁན་དེ་འདྲ་གི་ད་དཔེ་གནས་ཚུལ་སླེབས་སྐབས་སུ་ཨ་ནི་ད་ར་ཤི་ཡ་ནས་ག་ཚོད་ངོ་རྒོལ་བྱེད་སླེབས་འདུག་རྡོག་རྡོག་བཤད་ན་ ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་འདྲ་གི་ད་ལས་འགུལ་གལ་ཆེ་བོ་དམག་མི་འབུམ་གསུམ་ཅིག་ཕར་ཡུཀ་རེན་ལ་བཏང་ཡ་ལབ་མཁན་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་mass mobilization ལབ་མཁན་ཅིག་བྱས་རེད་བ། འོ་དེ་ལ་བརྟེན་བྱས་ད་ར་ཤི་ཡ་ཁོ་རང་ནང་ལ་ག་ཚོད་མི་ངོ་རྒོལ་བྱེད་ཀྱི་འདུག་ཨ་ནི་ངོ་རྒོལ་རྒྱག་མཁན་དེ་ནང་ད་མང་རུ་མང་རུ་འགྲོ་བས་ངེས་ས་དེ་རུ་དེ་རུ་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་པུ་ཏིན་ད་ཅིག་མ་བྱ་རང་བྱ་ཆགས་ཀྱི་ལབ་ད། ད་ཕྱི་ནང་གཉིས་ཀ་གནོན་ཤུགས་སླེབས་ཡོད་རེད། ཨ་ནི་དེ་གི་མཉམ་དུ་ད་དེ་ལས་ཡང་ཞེད་སྣང་ཚ་དེ་དཔལ་འབྱོར་གྱི་ཉེས་པ་གི་ག་ཚོད་མྱངས་བཅུག་འདུག་ད་ད་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་ད་ཏག་ཏག་བཟོས་འདུག་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ག་ད་ད་ལྟའི་ཆར་ད་པུ་ཏིན་གྱི་ཏིག་འགྱུར་བ་མ་བཏང་རང་ད་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ག་ད་དེ་རིང་སྐད་ཆ་ཅིག་ཤེས་ཀྱི་རེད་བ། ད་ཡིན་ན་འདི་བཤད་པ་ནང་ལྟར་གྱི་ག་ཚོད་ཏག་ཏག་འགྲོ་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་བསྡད་ཀྱི་རེད། ད་དེ་ཡང་ད་ལྟའི་ཆ་ལ་པུ་ཏིན་གྱི་ཡག་མདོག་ཁ་པོ་དང་དགའ་མདོག་ཁ་པོ་བྱས་དེ་ཚོ་དངོས་གནས་ཁོའི་སེམས་ནང་ལ་ག་རེ་བསམ་གྱི་ཡོད་མེད་དེ་ང་ཚོ་མགོ་ཚོས་ཡ་མ་རེད་བ། རྡོག་རྡོག་བཤད་ན་གང་ལྟར་ད་ལྟ་བར་དུ་འཛམ་གླིང་ནང་ལ་ཆབ་སྲིད་མཁས་དབང་ཆབ་སྲིད་སྒང་ལ་ང་ཡིན་ན་ནི་སུ་ཞིག་གིས་པུ་ཏིན་གྱི་བསམ་བློ་ཧ་གོ་ཡི་གོ་ཐུབ་ཡ་མ་རེད་བ། ང་ཚོ་ཨིན་ཇི་སྐད་ནང་མ་སོང་ན་པུ་ཏིན་གྱི་mind read བྱེད་ཐུབ་ཡ་read བྱེད་ཐུབ་ཡ་མ་རེད་བ། པུ་ཏིན་གྱི་ཡང་སྙིང་ག་རེ་འཆར་གཞི་བཏིང་གི་རེད། པུ་ཏིན་གྱི་ཡང་སྙིང་བསམ་བློ་ག་རེ་བཏང་གི་ལབ་མཁན་དེ་ཕར་ཚོད་དཔག་ཐུབ་ཐུབ་ཡ་མ་རེད་བ། ད་སྤྱིར་བཏང་དེའི་སྒང་ལ་དཔེ་དེ་ཕར་ང་ཚོ་ཉམས་ཞིབ་བྱེད་མཁན་ལ་བརྟག་དཔྱད་བྱེད་མཁན་ག་ཚད་ཡོད་རེད། ད་ཨ་རི་ཁོ་རང་ནང་ལ་མཁས་དབང་ག་ཚད་ཡོད་རེད། ཡུ་རོབ་ནང་ལ་མཁས་དབང་ག་ཚད་ཡོད་རེད། ད་རྒྱ་གར་རྒྱ་ནག་ཚང་མ་ལ་དཔེ་མང་པོ་ཞིག་ལྟ་གི་ཡོད་རེད་བ། ཡིན་ནའང་སུ་གང་ཅིག་གིས་ཏག་ཏག་དེ་རེད་ཟེར་བསྟན་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ཁ་ནས་ད་ཁ་ལ་འཛུམ་མདངས་བསྟན་སྐད་ཆ་ཡག་པོ་བཤད་པ་ན་ཁོ་རྒྱབ་ལོགས་ལ་བྱེད་མཁན་ག་རེ་བསྟན་པ་དེ་ང་ཚོ་མགོ་ཚོས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ད་ག་རེ་ཡོང་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་ཁྱོན་ཡོངས་ནས་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ད་དམག་མཚམས་བཞག་ག་ཡི་བསྡད་པ་ཡོད་དང་ཨ་ནི་དཀའ་ངལ་དེ་དེ་མཇུག་སྒྲིལ་ཡ་བསྡད་པ་ཡོད་དེ་ག་ལ་གང་འཚམ་གསལ་བོ་རེད་ཤག་ད། ད་དེ་ཡང་གང་ལྟར་པུ་ཏིན་ཙམ་མ་ཡིན་པ་ཨ་ནི་པུ་ཏིན་ཁོ་རང་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་དེ་འདྲའི་ད་ཁོ་རང་འཁོར་གཡོག་ལབ་དགོས་རེད་བ། ཨ་ནི་ཁོ་རང་གི་གང་ལྟར་ད་མི་མང་པོ་ཞིག་ཡོད་རེད་བ། ཁོ་རང་འབྲེལ་བ་དེ་ད་འགོ་ཁྲིད་ཡོད་རེད་བ། ཁོ་ཚོ་མང་ཆེ་བ་ཞིག་ད་གང་ལྟར་ཁ་ནས་ག་དུས་ཡིན་ན་གྲོས་མོལ་བྱས་བསྡད་པ་ཡོད་པའི་རྣམ་འགྱུར་ཞེ་པོ་བསྟན་བསྡད་ཀྱི་ཡོད་རེད། དཔེར་ན་དང་པོ་དེ་ལ་དེང་སང་ཉེ་ཆར་གང་ལྟར་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལན་ཟླ་བ་རྗེས་མ་ད་ལྟ་བའི་ཨིན་ཌོ་ནེ་ཤི་ཡའི་ནང་ལ་G20གི་ཚོགས་འདུ་དེ་ནང་ལ་པུ་ཏིན་དང་བའི་ཌེན་གཉིས་ཐུག་ཡས་ཀྱི་བསྡད་པ་ཡོད་དེ་ཕར་སྒོ་དེ་ཕྱེ་ཚར། ད་རྡོག་རྡོག་བཤད་ན་དེ་ཁོ་གཉིས་ཐུག་བྱས་ད་ལན་གྱི་དཀའ་ངལ་དེ་སེལ་ཡས་བསྡད་པ་ཡོད་ལབ་ཚར། ཨ་ནི་རྗེས་དེ་རྗེས་ད་ག་ལ་ད་མདང་དགོང་རང་ད་ལྟ་པུ་ཏིན་གྱི་ད་ལྟ་ང་ཚོ་ཡི་ད་མགྲིན་ཚབ་པ་ལབ་དགོས་རེད། ཡང་མིན་ན་ཁོ་རང་གི་དྲུང་ཡིག་འདྲ་ལོ་བ། ད་ལྟ་ཁོ་རང་མིང་ལ་ག་ལབ་ཚར། ད་དེ་རེད། ཌི་མི་ཊི་རི་པེ་སི་ཀོབ་ལབ་ཡིན་རེད་བ། ཁོ་ཡིས་མདང་དགོང་དུ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་མཉམ་དུ་གྲོས་མོལ་བྱས་རྗེས་ཨ་ནི་དེ་དཀའ་ངལ་དེ་སེལ་གྱི་བསྡད་པ་ཡིན་ལབ། ད་ད་དུང་དམག་མཚམས་བཞག་གི་འགྲོ་བ། ད་ཡིན་ན་དཀའ་ངལ་ག་རེ་ལབ་ན། ཨ་ནི་ཡང་ད་ལྟ་མགྲིན་ཚབ་པ་དེ་གི་འགྲེལ་བཤད་དེ་རྦད་དེ་འགྲེལ་བཤད་ལོགས་ཀ་ཞིག་རྒྱག་གི་ཡོད་རེད། འགྲེལ་བཤད་ག་རེ་ལོགས་ཀ་རྒྱག་ཟེར་ན། ཨ་ནི་གང་ལྟར་ད་ལྟའི་ཆར་ང་ཚོ་ཡུཀ་རེན་མཉམ་དུ་གང་ལྟར་གྲོས་མོལ་བྱས་རྗེས་དཀའ་ངལ་སེལ་བསྡད་པ་ཡོད་ད། ཡིན་ན་ཡང་ང་ཚོ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་འདྲ་དམག་མི་ད་ར་ཤི་ཡ་དེ་ལ་འགྲེལ་བཤད་ཟེར་ན་འགྲེལ་བཤད་ག་རེ་རྒྱག་ཟེར་ན། Special Military Operation ལབ་མཁན་ཅིག་བཏང་ཡོད་རེད་བ། བས་དམག་མི་སྦྱོང་བརྡར་ཡོད་རྒྱུ་ཁ་ཤས་ཨ་ནི་དམིགས་ཡུལ་གཅིག་ལ་གང་ལྟར་དེ་རིགས་ཀྱི་ལས་ཀ་གལ་ཆེ་ལ་སྒྲུབ་པ་བཏང་ཡོད་རེད་བ། འོ་དེ་ད་རུང་ང་ཚོ་དེ་གི་དམིགས་ཡུལ་དེ་མ་འགྲུབ་བར་དུ་མུ་མཐུད་གང་ལྟར་དེ་བྱེད་བསྡད་ཀྱི་རེད་ལབ། ད་དམག་རྒྱག་རྡོག་རྡོག་དེ་གང་ལྟར་ས་ཆ་ཟ་ཡ་བྱེད་བསྡད་ཀྱི་ལབ་རེད་བ། འོ་དེའི་སྐབས་སུ་ཡང་དེ་རྦད་དེ་སྐད་ཆ་དེ་མ་སོང་དེ་རྙོག་དྲ་ཞེ་པོ་ཆགས་བསྡད་རེད། ང་ཚོ་ཨིན་ཇི་སྐད་ཆ་མ་སོང་ན་contradiction ཞེ་པོ་ཡོད། ད་དེ་ཁོ་སྐད་ཆ་ག་རེ་ལབ་ཀྱི་རེད། ད་སྐད་ཆ་རྡོག་རྡོག་ག་རེ་ལབ་ཀྱི་རེད་ཟེར་ན། གྲོས་མོལ་བྱས་བསྡད་པ་ཡོད་རྡོག་རྡོག་ཡང་དམག་དེ་ནི་མུ་མཐུད་རྒྱག་གི་རྡོག་རྡོག་བཤད་ཀྱི་འདུག་བ། རེད་བ། ད་ཡང་དེ་ང་ཚོ་སྤྱིར་བཏང་ཆབ་སྲིད་གང་ཞིག་ན་conspiracy ཨིན་ཇི་སྐད་ཤོད་ན་conspiracy theory ལབ་མཁན་དེ་ཡར་ཏིག་སྤེ་རྙོག་དྲ་ཚ་བོ་དེ་ལ་བྱས་བྱས་གང་ལྟར་ཕར་མི་ཚང་མ་མགོ་འཁྲུག་ཡས་དེ་ལ་བཟོ་ཡས་དེ་ཡར་རེད་བ། དེ་འདྲ་བོ་བྱེད་ཀྱི་ན་ཧ་མ་སོང་རེད་བ། གང་ལྟར་ད་ལྟའི་ཆར་དེ་འདྲ་ཞིག་ལབ་བསྡད་ཀྱི་ཡོད། དཔེར་ན་དེ་འདྲ་བོ་ཞིག་ཁ་སང་ཉི་མ་ཡང་པུ་ཏིན་གྱིས་ལབ་ཡོད། ད་དེ་སྐད་ཆ་གཅིག་པ་དེ་ད་ལྟ་དེ་གི་མགྲིན་ཚབ་པ་དེ་ལབ་པ་འདྲ་བོ་འདྲ་བོ་ཡང་པུ་ཏིན་གྱིས་ལབ་ཡོད། དཔེར་ན་པུ་ཏིན་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ད་ལྟའི་ཆར་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་གང་ལྟར་དེ་འདྲའི་འབྲེལ་བ་ཞིག་གང་ལྟར་གྲོས་མོལ་བྱས་ཏེ་དམག་མཚམས་བཞག་ཡས་རྡོག་རྡོག་ཨ་ནི་དམིགས་བསལ་ཡིན་པ་དེ་ད་ལྟའི་ཆར་གང་ལྟར་དཀའ་ངལ་སྤྲད་མཁན་དེ་ཡུཀ་རེན་ཡིན་པའི་བཟོ་འདྲ་བོ། རྡོག་རྡོག་ཚུར་དམག་རྒྱག་མཁན་དེ་ཡུཀ་རེན་རེད་རྡོག་རྡོག་བཤད་ཀྱི་ཡོད་རེད། དཔེར་ན་དེ་ག་ཚོད་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་གང་ལྟར་ཕར་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་ཀིབ་ཀྱི་དེ་ལས་གཞུང་འཛིན་པ་དེ་ཚོ་ངོས་ནས་ད་དེ་དམག་མཚམས་དེ་བཞག་དགོས་རེད་རྡོག་རྡོག་ཨ་ནི་འདི་བཞག་ལ་ང་ཚོ་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་མཉམ་དུ་གྲོས་མོལ་བྱས་ཏེ་སེལ་ཡས་བསྡད་པ་ཡིན། ཡིན་ན་ཡང་གྲོས་མོལ་བྱེད་ཀྱི་ཡོད་པ་ནས་གང་ལྟར་དེང་སང་ཉེ་ཆར་ལ་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ཁོ་ཚོ་བཅིངས་འགྲོལ་ལབ་དགོས་རེད་བ། བཅིངས་འགྲོལ་བཏང་ཡ་ཡང་ན་ཁོ་ཚོ་གི་འོས་ཤོག་བླུག་རྒྱུ་ས་ཁུལ་ཞིག་དེ་འདྲ་ཌོ་ནེ་སི་རེད། ལུ་ཧན་སི། ཛ་ཕོ་རི་ཤི་ཡ། ཁེར་སོན། འོ་དེ་ཚོ་བཞི་ལ་སྐད་ཆ་གང་བཤད་ས་མེད་ལ། ད་དེ་ཚོ་བཞི་ག་ད་ང་ཚོ་ར་ཤི་ཡའི་མངའ་ཁོངས་12ལབ་ཡོད་རེད་བ། འོ་དེ་ག་ད་སྐད་ཆ་བཤད་སྟངས་དང་ཨ་ནི་ད་ལན་མགྲིན་ཚབ་པ་བཤད་སྟངས་དེ་ད་འདྲ་བོ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ན་ཨ་ནི་པུ་ཏིན་ཁོ་རང་གི་དེ་རིགས་བཤད་རྒྱུ་སྐད་ཆ་དེ་ང་ཚོ་ལྟ་ཧ་གོ་ཡོད། We call on the Kiev regime to cease firing and stop all military activities immediately, including the war it launched in 2014, and to come back to the negotiating table. We are ready to do this, as has been said on many occasions, but the choice of the people in Donetsk, Luhansk, Zaporizhzhia and Kherson areas is not up for discussion. It has been made. Выбор народа в Донецке, Луганске, Запорожье, Херсоне. འོ་ད་འདི་ད་ལྟ་ག་རེ་ཟེར་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་ཁ་སང་སྔོན་མ་ནས་བཤད་རྒྱུ་དེ་ལ་ཆགས་ཀྱི་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་འདི་དཀའ་ངལ་དེ་མཇུག་སྒྲིལ་ཡས་དང་ཨ་ནི་དཀའ་ངལ་དེ་གང་མགྱོགས་མགྱོགས་གང་ལྟར་ད་སེལ་ཡས་ཀྱི་ཐབས་ཤེས་ཤིག་བྱེད་བསྡད་ཀྱི་ཡོད་རེད། ད་ཕྱོགས་གང་ཅིའི་ཐད་ནས་ཁོ་ཚོ་གིས་ད་གྲོས་མོལ་བྱེད་ལ་ཡིན་ཁ་ནས་མང་པོ་འཐེན་བསྡད་འདུག་བ། རེད་བ། ད་ཡིན་ན་ཁོ་ཚོ་གི་དཀའ་ངལ་སེལ་སྟངས་དེ་ཏོག་ཙམ་ད་ལོགས་ཀ་ཞིག་སེལ་ཡིན་པ་རྡོག་རྡོག་ཆགས་ན་ཡུཀ་རེན་གྱི་ས་ཆ་ཁ་ཤས་ཤིག་ང་ཚོ་ཚུར་ལེན་གྱི་ཡིན་མདོག་དེ་མ་ལེན་པ་ཡིན་ན་ཨ་ནི་དཀའ་ངལ་དེ་གང་ལྟར་དེ་གྲོས་མོལ་ཡོང་གི་མེད་མདོག་མདོག་དེ་ལབ་ཀྱི་ཡོད་རེད། དེ་མ་ལེན་པ་ཡིན་ན་ད་ད་ལན་དམག་དེ་ལ་གལ་འབྲས་བུ་ཞིག་ཐོན་མ་སོང་ཨ་ནི་པུ་ཏིན་ལ་གལ་བསྟན་ཟེར་ཡ་མ་རེད་བ། ད་དམག་རྒྱག་ནས་ཁོ་ལ་ག་རེ་འབྲས་བུ་ཐོན་ཡོད་ད། ཁོ་རང་གི་དམིགས་ཡུལ་དང་ཁོ་རང་གི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཁྱད་སྐུ་ཞིག་ཐུག་ཡ་མ་རེད་བ། དེ་ས་ཁུལ་དེ་ཚུར་མ་ལེན་པ་ན་འོ་དེ་འདྲ་གི་དཀྱིལ་མ་དེ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དཀའ་ངལ་དེ་སེལ་བསྡད་པ་ཡོད་པ་དང་ཨ་ནི་དེ་སེལ་སྟངས་དེ་སྐོར་ལ་ད་ཡང་དེ་རྙོག་དྲ་ཚ་བོ་འདྲ་ཞིག་གང་ལྟར་བཤད་ཀྱི་རེད་བ། ད་ཡིན་ན་གང་ལྟར་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ད་ལྟ་ད་ར་ཤི་ཡའི་དེ་འདྲའི་དཔོན་རིགས་དེ་ཚོ་ངོས་ནས་གྲོས་མོལ་བྱས་སྐད་ཆ་བཤད་རྒྱུ་དེ་ཚོ་ལ་ལན་དེ་ཞེ་དྲག་ཞེ་དྲག་ཡག་པོ་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་སོང་། གང་ལྟར་ར་ཤི་ཡའི་ནང་ལ་སྲིད་འཛིན་དེ་པུ་ཏིན་ཡོད་ན་རྩ་བ་ཉིད་ནས་སྐད་ཆ་བཤད་མིན་ལ། ད་དཔེར་ན་ཁོ་རང་གི་བཤད་རྒྱུ་ཞིག་ལྟ་དང་ང་གོ་ཚིག་Російське рішення про мобілізацію — це He does not know what dignity and honesty are. Therefore, we are ready for a dialogue with Russia, but with another president of Russia. І посипалась. འོ་ད་འདི་ད་ང་ཚོ་ག་རེ་ཟེར་འདི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཁ་སང་སྔོན་མ་རང་སྐད་ཆ་བཤད་ར། འདིའི་སྐད་ཆ་དང་ཏིས་གང་ལྟར་པ་པུ་ཏིན་གྱིས་ད་ལྟ་ངེད་ལ་སྐད་ཆ་བཤད་འདུག་བ། ད་གྲོས་མོལ་བྱས་བསྡད་པ་ཡིན་ན་སྐད་ཆ་བཤད་འདུག་བ། འོ་དེ་ལ་པ་ཏིས་ལན་རྒྱབ་སྐྱོར་གྱི་བཟོ་འདྲ་ཆགས་བསྡད་ཀྱི་རེད། ཨ་ནི་དེ་ལ་ད་ལྟ་འདི་གི་ཛེ་ལན་སི་ཀི་ངོས་ནས་ལན་ག་རེ་བརྒྱབ་ལབ་ན་ད་ལྟ་བརྙན་ཐུང་དེ་ནང་ལ་བཤད་པ་ནང་ལྟར་གྱི་ཨ་ནི་ག་ད་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ལན་གྱི་དཀའ་ངལ་དང་ད་ལན་གྱི་དམག་དེ་ཨ་ནི་གྲོས་མོལ་ཞི་བའི་གི་ཐོག་ནས་གང་ལྟར་ད་གྲོས་མོལ་བྱས་བྱས་དེ་སེལ་ཡས་ཀྱི་འདོད་པ་ཡོད། ཡིན་ན་ཡང་གང་ལྟར་ང་ཚོ་གི་གྲོས་མོལ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་རྩ་བ་ཉིད་ནས་བྱེད་ཀྱི་མིན་ལབ། ད་རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡའི་ནང་ལ་སྲིད་འཛིན་གཞན་མ་ཞིག་སླེབས་པ་ན་ཨ་ནི་ཁོ་མཉམ་དུ་གྲོས་མོལ་མ་གཏོགས་པུ་ཏིན་མཉམ་དུ་བྱེད་ཀྱི་མིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆར་གྱི་ཏིས་མཁྲེགས་པོ་དང་ཕྱོགས་གཉིས་ཆར་གྱི་ག་ན་ད་ཏིས་ཀླད་ལས་དཀར་བསྡད་ཡ་འདྲ་མ་གཏོགས་ད་ལམ་སང་དཀའ་ངལ་སེལ་བསྡད་པ་མེད་བཟོ་འདྲ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དམག་གི་གནས་སྟངས་རེད། ཨ་ནི་དམག་གི་ད་ཏིས་འགྱུར་བ་རུ་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སྲིད་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆར་ད་ལྟ་ད་ང་ཚོ་ཏུར་ཀི་ལབ་པ་ད་ད་སྤྱིར་བཏང་གི་མ་མིང་ལ་ཏུར་ཀི་ནས་ད་ལྟའི་ཆར་དེང་སང་འགྱུར་བ་བཏང་ས་རུ་ད་རྒྱལ་ཁབ་ཏུར་ཀི་ཡོད་བ། ཨ་ནི་ཏུར་ཀི་གི་ངོས་ནས་ད་ཁོ་གཉིས་ཀྱི་དཀྱིལ་མ་ལ་ག་ད་བར་འདུམ་རྒྱག་བྱས་ཨ་ནི་དམག་མཚམས་བཞག་ག་ཡིན་ད་ད་ལྟའི་ཆར་ཐབས་ཤེས་ལ་བྱེད་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་ད་ཏུར་ཀི་ཡི་སྲིད་འཛིན་ད་ལྟ་ཨེར་དོ་གན་ལབ་མཁན་ཅིག་ཡོད་བ། དཔེར་ན་དེང་སང་ད་ལྟ་མདང་དགོང་ཐོག་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་གཉིས་ཐུག་ཡིན་པ་ད་ལྟ་ཀ་ཛ་ཀ་སི་ཐན་ནང་ལ་ཚོགས་འདུ་དེ་ནང་ལ་བ། འོ་དེ་ཐུག་པ་ནང་ལྟར་གྱི་ད་ད་ལྟའི་ཆར་ལ་ཏུར་ཀི་གི་ངོས་ནས་ཨ་ནི་ཁོ་གཉིས་དམག་མཚམས་བཞག་ལ་བར་འདུམ་རྒྱག་ག་ཡིན་ག་ལྟར་ད་འདོད་པ་ཡོད་ཟེར་སྐད་ཆ་བཤད་ཡོད། ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་བར་འདུམ་རྒྱག་མཁན་ཤུགས་ཆེ་ཤོས་ལས་ཀ་མང་ཤོས་ཤིག་ཏུར་ཀི་གིས་བྱས་ཡོད་ད། དཔེར་ན་ཆ་བཞག་ན་དང་པོ་དེ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཕར་ཚུར་བཙོན་པ་བརྗེ་ལེན་བྱས་དེ་ལ་ཡང་ཏུར་ཀི་གིས་བར་འདུམ་བརྒྱབ་བྱས་བཙོན་པ་བརྗེ་ལེན་བྱེད་ཐུབ་ཡོད། ཨ་ནི་དེ་གི་རྗེས་ལ་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་ད་རྒྱལ་ཁབ་ཚོང་ར་ལ་དབོར་ཐུབ་ཡས་ལ་ཡང་ད་ལྟ་ཏུར་ཀི་དང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་འདྲ་གི་ད་ཁོ་གཉིས་བར་ལ་བར་འདུམ་བྱས་བྱས་དེ་དབོར་ཐུབ་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་ཏུར་ཀི་གི་ངོས་ནས་ད་དམག་ཁོ་རང་རྦད་དེ་མཇུག་སྒྲིལ་ཡས་ལ་ཨ་ནི་བར་འདུམ་རྒྱག་ག་གི་འདོད་པ་ཡོད་ཟེར་ག་ད་ཏུར་ཀི་གི་ངོས་ནས་བཤད་བསྡད་ཀྱི་ཡོད། དམིགས་བསལ་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་ལ་ཡོད་བ་ཁོ་བཤད་བསྡད་ཀྱི་ཡོད་རེད་བ། ད་ཡིན་ན་འདི་བཤད་པ་ནང་ལྟར་གྱི་བར་འདུམ་རྒྱག་ཐུབ་ཀྱི་ཡོད་རེད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་ཡོད། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ཏུར་ཀི་གི་དེ་འདྲ་བྱེད་ཀྱི་ཡོད་རེད་དང་ཨ་ནི་དམིགས་བསལ་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་དེ་བྱེད་ཀྱི་ཡོད་དེ་ཨ་ནི་ཁོ་རང་ལ་ཡང་དེ་རེད་ཆབ་སྲིད་དགེ་བོ་དང་ཁོ་རང་ལ་དམིགས་ཡུལ་ཞེ་པོ་ཅིག་ནས་ཁོ་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་ཡས་དེ་ཡང་ད་ད་ལྟ་2023གྱི་ནང་ལ་ཏུར་ཀི་གི་འོས་བསྡུ་སླེབས་ཀྱི་ཡོད་ད་ང་ཚོ། ད་ཏུར་ཀི་རྒྱལ་ཡོངས་ཀྱི་སྲིད་འཛིན་གྱི་འོས་བསྡུ་སླེབས་ཀྱི་རེད་བ། འོ་དེ་འོས་བསྡུ་དེ་ཁོ་ཐོབ་པའི་ཆེད་དུ་བྱེད་ཀྱི་རྡོག་རྡོག་བཤད་པ་ན་ད་ད་ལྟའི་ཆ་ལ་ཁོ་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་སླེབས་ས་རེད། ག་རེ་ཟེར་ན། ད་ལྟ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་ལབ་མཁན་དེ་མི་ཡང་ཡག་ག་དེར་གས་མ་རེད། ད་ཁོ་ཡང་མི་རྙོག་དྲ་ཞེ་པོ་ཆགས་བསྡད་ཀྱི་ཡོད། ད་རྡོག་རྡོག་བཤད་ན། ད་ལྟ་ཁོ་རང་གི་ས་ཁུལ་དེ་ནང་ལ་རྙོག་དྲ་མང་ཤོས་ཤིག་ཁོ་བཟོ་བསྡད་ཀྱི་ཡོད། ད་ལྟ་ཨེར་དོ་གན་གྱི་ངོས་ནས་བཟོ་གི་ཡོད། ད་ལི་པི་ཡའི་རྙོག་དྲ་རེད། ཨ་ཛར་བྷ་ཇན་དང་ཨར་མེ་ནི་ཡའི་རྙོག་དྲ་རེད། ཨ་ནི་ད་ལྟ་དེ་ག་རེ་ཟེར་སི་རི་ཡའི་རྙོག་དྲ་ཡ་རེད། ད་གང་ལྟར་ཁོ་རྙོག་དྲ་ཡ་ད་གྷི་རི་སི་མཉམ་དུ་རྙོག་དྲ་ཡ། ད་དཔེ་རྙོག་དྲ་ལུང་པ་གང་རེད། ད་ཧྥ་རན་སི་མཉམ་དུ་རྙོག་དྲ་ཡ་རེད། ད་ནེ་ཊོ་ནང་ལ་རྙོག་དྲ་ཁོ་དཔེ་རྙོག་དྲ་མང་པོ་བཟོ་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་མཉམ་དུ་དེ་ལས་ཡང་གལ་ཆེ་དེ་ཏུར་ཀི་ཁོ་རང་ནང་ལ་ད་ཕེ་ང་ཚོ་ཁ་ལོ་ད་མི་སྒེར་གྱི་ཐོབ་ཐང་རེད། ཨ་ནི་དེ་རེད། ད་ཇི་ལྟར་ང་ཚོ་གི་ད་དྲ་རྒྱ་དང་བརྒྱུད་ནས་ང་ཚོ་དེང་སང་བེད་སྤྱོད་མང་པོ་བྱེད་ཡ་རེད་བ། ཕར་ཚུར་ཐོབ་སོ་སོ་སྐད་ཆ་ག་བ་ནས་བཤད་ཤེས་ཡ་རེད་བ། འོ་དེ་ཚོ་ཁོ་ན་ཁོ་ཡི་ཞེ་པོ་ཞིག་བཀག་བསྡད་ཀྱི་ཡོད། ད་དེའི་སྒང་ལ་ཁྲིམས་ཁོ་རང་ཟེར་གྱི་ཡོད། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཏུར་ཀི་གི་མི་མང་མང་པོ་ཅིག་ཨ་ནི་ཁོ་གི་གཞུང་དེ་ལ་མ་དགའ་བ་བྱས་དང་ཨ་ནི་དེ་ལ་ངོ་རྒོལ་ཤུགས་ཆེ་བོ་རྒྱག་ཡ་དེ་འདྲ་གི་ད་དཀའ་ངལ་དེ་འདྲ་ཆ་སླེབས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ ད་ལྟ་ཏར་ཀི་གི་ད་ལྟ་ང་ཚོ་ད་ཕྱོགས་འགལ་ཚོགས་པ་ལབ་རེད་བ། ཨ་ནི་ཁོ་ཚོ་ངོས་ནས་ཞེ་པོ་ཅིག་དཀའ་ཡོང་གི་ད་ད་ལྟ་ཏར་ཀི་གི་གཞུང་ད་ཨེར་དོ་གན་གི་གཞུང་དེ། ཨ་ནི་དམིགས་བསལ་ད་དཔེར་ན་ཆ་བཞག་ན་ད་དེང་སང་ལབ་དགོས་རེད། ཡང་མིན་ད་གང་ལྟར་ད་ལོ་ཡི་ནང་ལ་ཏུར་ཀི་དེ་དཔལ་འབྱོར་སྒང་ཤུགས་ཆེ་ཤོས་མྱངས་ཡོད་རེད། ག་རེ་མྱངས་ཟེར་ན་ད་ང་ཚོ་རྦད་དེ་ཟས་སོང་དང་ཨ་ནི་སྤྱིར་བཏང་གི་ཅ་ལག་གི་གོང་ཚད་དེ་ཞེ་པོ་འཕར་ཆེ། ང་ཚོ་ཨིན་ཇི་སྐད་ཤོད་ན་ཨིན་ཕི་ལེ་ཤན་ལབ་དགོས་རེད། ཨིན་ཕི་ལེ་ཤན། འོ་དེ་ཧང་སང་རྦད་དེ་ཁ་སང་ངོ་ཏུར་ཀི་དེ་ཚོ་30%དེར་འཕར་ཚར་རྦད་དེ་རེད་བ། འོ་ད་དེའི་སྐབས་སུ་དེ་འདྲའི་གང་ལྟར་ད་དཔལ་འབྱོར་དཀའ་ངལ་ཨ་ནི་དམིགས་བསལ་ད་དེ་ཟས་སོང་གི་གོང་ཚད་དང་ད་སྤྱིར་བཏང་གི་ཅ་ལག་གི་གོང་དེ་ཞེ་པོ་འཕར་སྐབས་སུ་ཨ་ནི་ཏུར་ཀི་གི་དེ་ད་ང་ཚོ་རྫ་དེ་འདྲ་དེ་ཡོད་བ་ག་རེ་ཟ་དེ། ད་ནི་རྫ་དེ་དྲན་པ་ཅིག་ཚོར་བ་ད་ཁོ་ཚོ་གི་པེ་ཤག་གི་རྫ་རེད་བ། འོ་དེ་ག་ཚད་ཅིག་མར་ཟག་ས་རེད། རེད་བ། འོ་དེ་འདྲའི་ད་ལྟའི་ཆ་ལ་གང་ལྟར་ད་དཔལ་འབྱོར་དང་གང་ཅིའི་ཐད་ནས་དཀའ་ངལ་ཞིག་སླེབས་སྐབས་སུ་ཨ་ནི་ད་ཁོ་འོས་ཤོག་ཤོར་ཡ་གི་ཉེན་ཁ་ཡོད་ལ་ད་2023ལ། འོ་དེ་མ་ཤོར་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་ཡི་ར་ཤི་ཡ་ནས་ཡུཀ་རེན་གྱི་དཀྱིལ་མ་དེ་ལ་འཚང་བྱས་ཨ་ནི་ཕི་ནས་འདྲ་མ་འདྲ་མ་འདྲ་མང་པོ་བྱས་ཨ་ནི་དེ་གི་དཀྱིལ་མ་དེ་རིང་ཡང་གང་ལྟར་ཡ་ཏིས་ཁོ་རང་རྦད་དེ། ད་ཏུར་ཀི་གི་སྲིད་འཛིན་ཙམ་མ་ཡིན་པ་རྒྱལ་སྤྱི་གི་འགོ་ཁྲིད་རོགས་བྱེད་ཁོ་འདོད་པ་བྱེད་ཡོད་རེད། ད་སྤྱིར་བཏང་དེ་དམིགས་ཡུལ་དེ་ཁོ་སྔོན་མ་རང་ནས་ཡོད་རེད། དཔེར་ན་དེ་འདྲ་ཁ་ཆེ་ལུང་པ་ཚོའི་ནང་ནས་ཁོ་རང་རྦད་དེ་ཁ་ཆེ་ལུང་པ་ཚང་མ་སྐྱབས་གཉེར་རོགས་བྱེད་འདོད་པ་ཡོད་རྒྱུ་ཁོ་ལ་སྔོན་མ་ནས་ཡོད་རེད། རེད་བ། ཨ་ནི་དམིགས་བསལ་ད་ཏུར་ཀི་དེ་རྙོག་དྲ་ག་རེ་བྱས་ཟེར་ན་དང་པོ་དེ་ལ་ཁོ་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཡིན་ཡོང་ཉེ་བོ་ཡོད་རྒྱུ་ཁོ་ནེ་ཊོ་གི་ཚོགས་མི་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་ཁོ་ཏིག་ཉེ་བོ་ཡོད་རྒྱུ་ཆགས་འགྲོ་གི་ཡོད་རེད། ར་ཤི་ཡ་མཉམ་དུ་འབྲེལ་བ་ཡག་པོ་ཡོད་ཟེར་བའི་དམིགས་བསལ་གྱི་པུ་ཏིན་མཉམ་དུ་དང་དེས་གང་ལྟར་ཁོ་གཉིས་འབྲེལ་བ་ཡོད་ཟེར་འགྲོ། ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་དམིགས་བསལ་ཡུཀ་རེན་དང་མཉམ་དུ་ཁོ་འབྲེལ་བ་ཏིག་ཡོད་ཟེར་འགྲོ། ཨ་ནི་དམིགས་བསལ་གྱི་ཏུར་ཀི་ལ་ཉེ་ཁོ་རང་གི་ས་ཁུལ་ཆགས་སྟངས་ལ་དེ་ཏིག་ཁོ་ལ་ཉེ་ཁོ་ལ་དེ་ག་ལ་ད་ཁེ་བཟང་ག་ལ་གང་ཙམ་ཡོད། ཨེ་ཤི་ཡའི་ནང་ཡིན་མདོག་མདོག་འགྲོ། ཡང་ཕར་ཡུ་རོབ་ལ་ཡིན་མདོག་མདོག་འགྲོ། ཡང་མིན་ན་ད་ང་ཚོ་ས་ཆ་ཁོ་རང་བཞིན་ཡུ་རེ་ཤི་ཡ་ཚང་མ་ནང་ལ་ཁོ་ཏིག་སྟོབས་ཆེ་བོ་ཡིན་འགྲོ་རེད་བ། འོ་དེ་འདྲའི་ཁེ་བཟང་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཏུར་ཀི་གིས་ནི་དེ་འདྲ་ཞིག་བྱེད་ཀྱི་ཡོད་ལ་རེད་བ། ད་དེ་བྱས་པ་ནང་ལྟར་གྱི་འབྲས་བུ་ཐོན་དང་མ་ཐོན་ད་རྗེས་ནས་ང་ཚོ་ལྟ་ཡ་ཆགས་བསྡད་འདུག་བ། དེ་ཅང་ད་དེ་ལ་ངས་ཡང་མཚམས་བཞག་རོགས། ཡང་འདི་ཏུར་ཀི་ལ་བྱས་ཏེ་མང་དྲགས་སོང་བ། དེ་ཅང་ད་གང་ལྟར་དེ་རིང་འདི་ལ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ཨ་ནི་འོ་ད་མཐའ་མ་ད་གཅིག་གོ་ཚུལ་རོ། ད་དེ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཡུཀ་རེན་ད་དམག་དེ་གང་ལྟར་གྲོས་མོལ་བྱས་ནས་སེལ་ཡས་ཀྱི་འདོད་པ་ཡོད་དེ་འདྲ་གི་ལམ་ཁ་བཟོ་རོགས་དང་དེ་འདྲ་གི་རྣམ་འགྱུར་མང་པོ་ཞིག་བསྟན་གྱི་ཡོད་པ་ཡིན་ན། ད་གང་ལྟར་ཡང་ཁོ་གཉིས་ཀྱིས་ད་ཕྱོགས་སྡུག་ས་ནས་བཤད་པ་ན་ཏིག་ཕར་ཚུར་ད་ཁ་ལ་དྲག་པོ་ཐོག་ནས་བྱས་ར་ད་མུ་མཐུད་བྱེད་ཀྱི་རེད། ད་དེ་ཡང་ད་ལྟ་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་ར་ཤི་ཡ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ། ད་ནུབ་ཕྱོགས་རྒྱལ་ཁབ་ལབ་ན་ཁ་ནེ་ཊོ་གཉིས་བར་ལ་ཡང་གང་ལྟར་དེ་ཤུགས་ཆེ་བོ་བྱེད་ཀྱི་རེད། དཔེར་ན་ཆ་བཞག་པ་ན་ད་ཕལ་ཆེར་སང་ཉིན་གནངས་ཉིན་ཚོ་ནང་ལ་ཨ་ནི་ར་ཤི་ཡའི་ནང་ལ་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་ད་ག་རེ་དམག་སྦྱོང་བྱེད་དང་དེ་འདྲ་གང་ལྟར་ཅིག་བྱེད་ཀྱི་ཡིན་ཟེར་གོ་དུས་སྐད་ཆ་བཤད་བསྡད་ཀྱི་རེད། ཨ་ནི་དེའི་རྗེས་ལ་དེ་འདྲ་རྗེས་མ་དེ་ར་ད་རང་ད་ང་ཚོ་ད་ལྟ་དེ་ད་ང་ཚོ་ནེ་ཊོ་ཡོད་བ། ཨ་ནེ་ཊོ་གི་ངོས་ནས་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་གི་དེ་རུ་དམག་སྦྱོང་བྱེད་འགོ་འཛུགས་ཀྱི་རེད། དཔེར་ན་དེའི་དམག་སྦྱོང་བྱེད་དེ་ནང་ལ་རྒྱལ་ཁབ་14ཙམ་ད་ནེ་ཊོ་གི་ཚོགས་མི་14དེ་འཛུལ་ཞུགས་བྱས། ཨ་ནི་ཁོ་ཚོ་དེའི་ནང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཕའི་ཊར་ཇེཊ་ལབ་དགོས་རེད་བ། གནམ་གྲུ་ཞེད་སྣང་ཚ་པོ་དེ་ཚོ་སྦྱོང་བརྡར་མང་པོ་བྱས། ཨ་ནི་དམིགས་བསལ་དེ་གི་གནམ་གྲུ་དེ་ཚོ་ནང་རྦད་དེ་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མེད་དང་དེ་འདྲ་གི་གནམ་གྲུ་དེ་འདྲ་ཁོ་ཚོ་སྦྱོང་བརྡར་བྱས་པ་བསྟན་གྱི་ན་རེད་བ། འོ་དེ་འདྲས་གང་ལྟར་ད་ཕྱོགས་སྡུག་ས་ནས་བཤད་པ་ན་ཨ་ནི་ད་རུང་ཡིན་ན་གང་ལྟར་ཕན་ཚུན་གཉིས་ཀ་ཏིག་ཙམ་ད་དྲག་པོ་གི་བཟོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ནི་གང་ལྟར་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཡིན་ས་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་ཚོ་ཡང་ང་ཚོ་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ནས་བརྙན་ཐུང་གསར་ནི་ཚང་མ་སྐོར་བྱེད་ཡུལ་ལ་རེད་བ། དེ་བྱས་ཨ་ནི་ད་ག་རེ་ཟ་ཕལ་ཆེར་སང་ཉིན་ད་ངས་བརྙན་ཐུང་ད་ཕལ་ཆེར་བཟོ་ཐུབ་མ་རེད་བསམ་འདུག་ར། ད་སང་ཉིན་གཟའ་ཉི་མ་ཆགས་ར། ཨ་ནི་དམིགས་བསལ་ད་ང་སང་ཉིན་ལས་ཀ་འགྲོ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་སང་ཉིན་དུ་བའི་གནས་ཚུལ་ཞེ་པོ་གལ་ཆེ་དེ་ར་མེད་ན་ངས་གལ་བཟོས་མེད། ཨ་ནི་ཡང་དེའི་བརྙན་ཐུང་སྒུག་མ་བསྡད་རོགས་བྱེད་ཡུལ་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་རྗེས་ལ་མཇལ་ཡོང་།